ཡ་ད་ཡང་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་ད་རེས་དེ་གོ་ནས་ཅིག་བཅར་ཆོག་པ་ཞིག་ཡང་བསྐྱར། ད་ད་རེས་ང་ཚོ་དེ་ཡང་ཅིག་གྲོགས་མོ་དེ་གི་དེ་ཁ་ཆར་རིང་ཞིག་འགྲོ་གི་ཡོད་ཟིག་སོ། ཞེས་ང་ད་འགྲོ་མེད་ཟེར་ལ་ཡིན་དེ་ཡང་མོ་ཊ་བཏང་དགོས་ཡོད་ཟིག་འདུག་རོ། མོ་ཊ་བཏང་ཡིན་ཙང་ད་ང་མོ་ཊ་རང་འགྲོ་ཁེལ་སོང་། ད་ད་རེས་ག་རེ་དེ་ང་ཚོ་རྡ་ལ་ཧོ་སི་གི་སྐད་གྲགས་ཆེན་པོ་གཉིས། གཞས་མ་སྐད་གྲགས་ཆེན་པོ་གཉིས། ད་ཡ་གི་ད་ལྟ་ཡ་གི་ཁ་བྱང་ལ་ཡ་བསྟན་ཆོག་པ་ཞིག་ཞུ་ཡིན། ད་ཁོ་རང་གཉིས་ད་ལྟ་ཁ་ཆར་གྱི་སྤང་དེ་པུ་ར་ཏག་ཏག་ཟུག་རེ་ཁོ་གཉིས་ད་དེ་ཡ་ད་ལྟ་ཅིག་འཁྲབ་བྱ་དུས་སོང་མིན། ཨ་ནི་ཡ་གི་བསྟན་གི་བསྟན་གི་ཞིག་ཆོག་པ་ཞིག་ཁ་ཆར་ལ་ད་ཁ་ཆར་ལ་ཀྲུ་རེ་ཞིག་ལས་ཤིག་ཟིག་འདུག་ཅིག་འགྲོ་བཞག་པ་དེ་ནི་ཡ། ལགས་སོ། ཨ་ཡ་ཨོ་ཁེ་ད་ཕེ། ཅའོ། ཡ་ད་ད་ད། ཨ་མ་ཚང་ག་ལ་ཏུ་རེ་སི་ད་ད། པར་རྒྱག་ངེས་ཁོ་ར་ཁང་དེ་སོ། ཏུ་རེ་སི་ཨེན་ཏྲི་མང་པོ་ལས་ཤག་དེ་པར་རྒྱག་ངེས། ཡ་ད་དེ། ལ་ཀར་མན་ཌི་སྐད་གྲགས་ཆེན་པོ་དེ་སླེབས་སོང་དེ། ག་སླེབས་སོང་། ལ་ཀར་མན་ཌི་ལ་ཀར་མན་ཌི། དེ་ག་རི་དང་གི་དེ་ཡོད་ཡོད་སོང་བོར་དང་། ལ་ཀར་མན་ཌི་ད་པེ་ཤ་སྤྲད་འོ་མ་རེད་ཡ། ད་དེ་སྒོར་མོ་100་སྤྲད་འོ་རེད་ཡ། ཁ་ཆར་འགྲོ་ཡ་ལ། དེ་དེ་གོང་ཆུང་དཔེ་ལེན་གི་འདུག་ཁོང་ཚོས་སྒོར་མོ་100། དེ་ནི་ཡར་འགྲོ་ན་ཌན་ཀུན། ཡར་འགྲོ་ན་ཌན་ཀུན། མར་འགྲོ་ན་ཁ་ཆར། ཡ་ད་དེ་ལས་ཏེ་སྒོར་མོ་100་ལེན་གི་རེད་དེ་སྒོར་མོ་100། པར་ཅི་པར་ཅི་ལེན་པར་ཅི། रोड तो बनाया करो उधर, कचार में देख लो रोड कितना गड्ढा है, पूरा गड्ढा है भाई। हाँ, 100 रुपए लेते ཀ་ཇུ། པེ་ཤ་སྤྲད་ཀ་ཇུ་དང་རོཌ་བ་ནའོ་ས་ཀུན་ཅོ། ག་ཌ་ཧེ་ས་དེ་ཉང་ས། ཁུ་ནི་ཁོ་འགྲོ་ཡིན་ན། ཁ་རི་དེ་དེ་གིན་ལ་ས་དེ་དེ་ཉོ་དགོས་ལ་ས། མི་འདུག་ཨ་ནི། དེ། ཚོང་ལ་ད་ཁ་ཆར་ལས་ས་ད། ཁ་ཆར་སྐད་གྲགས་ཆེན་པོ་ད། ཁ་ཆར་སྐད་གྲགས་ཆེན་པོ་ལས་ས་ད་དེ། དེ་བ་ར་པོ་ད་ལ་ཁ་ཆར་མེ་ལ་ཚོ་ཤ་དེ། ཇི་ལེ་བི་པ་ཀོ་ར་ཙོང་ཏ་རང་ལ་དེ་ཡ། ཁ་ལ་ཡི། ད་ཡ་དེ་གོ་ནས་དེ་ཁ་ཆར་མེ་ལ་ཚོ་དེ་ཤ་མེ་ལ་ཆེན་པོ་ཞུ་བ་རེད་དེ། ཚང་མ་དེ་ལྟ་ད་པོ་ཀོ་ར་ཚོ་ཡི་པོ་ར་ལེན་གོ་ར། ད་ཀུ་སི་ག་བ་ཙི་གི་ན་ཐ་ཤ། ཀུ་སི་ཙི་གི་ཡོད་ཐ་ཙི་གི། यहाँ क्या है? कुश्ती है आज? कहाँ पे खेलेगा? कहाँ खेले? बाग में। बाग में? ཀུ་སི་ཙི་གི་རེད་ས་བག་ལ་སྤང་གི། དེ་འདྲ་སོང་བཙོང་ཡ་ཏོ་མང་། ཏོག་ཙེ་སྙིང་ཆུང་བཙོང་ཡ་ཏོ་ཐུ། ཏོག་ཙེ་བཙོང་ཡ་ཏོ་ཀུ་སི་ཏོག་ཙེ་སྙིང་ཆུང་བཙོང་ཡ་ཏོ་ཡིན་མ་མ་ན་ལི་ཇོ་ཏོག་ཙེ་འདྲ་རོ་སྙིང་ཆུང་བཙོང་ཡ་ཏོ། ཀོ་ར་ཅན་ཆམ་ཆམ་ཡོད་ཡ་ཞིག་སྙིང་ཆུང་། མེ་ཏོག་ལྟ་བུ་དང་ཏོག་ཙེ། ཡ་ད་དེ་ཅིག་གཟིགས་དང་ཆོག་ར་ད་རེས་དེ། ཁ་ཆར་ལ་མེ་ལ་ཚོ་དུ་དོ། ཁ་ཆར་ལ་མེ་ལ་ཚོ་དེ་ཤ། ད་གྲོང་གསེབ་དང་པུ་ར་ལས་ནས་མོ་ཊ་པར་ཀིང་ཞིག་རག་མི་འདུག་དེ་ནང་ལོགས་དེ་ཛ་བར་ཛ་སི་ཞིག་འཛུལ་ཤ་ཡིན་ཏེ། ད་ཁོང་ཚོ་དེ་གས་དེ་གས་བེ་བ་ཤ་ས་ཡིན། མ་སྟོན་དགོས་ཡོད་ཁྱེད་རང་། ང་ལ་མ་སྟོན་དགོས་ཡོད། ཨ་ནི་ཁོང་ཚོ་སྐྱེ་དམན་དེ་ཚོ་ཕེ་རེ་རྒྱབ་རོགས། ཐེབས་ཆག་ཞིག་དེ་བཞག་ཆོག་ཞེས་མོ་ཊ་བཞག་ས་རག་མི་འདུག་པུ་ར་ཕུལ་རེ་ཤ་པེག་ད་དེ་མེ་ལ་ཡིན་ས་དེ་གྲོང་གསེབ་པུ་ར་བ་སི་ནང་ཁྲིད་ལས་འདུག་དེ་འདྲ་ད་ད་ཕ་ཆ་ལ་ད་རེས་སང་སེང་ཀྲུ་རེ་སི་ད་དེ་འདྲ་ད་པུ་ར་པེག་ཏག་ཏག་རེ་ཤ། དེ་འདྲ་ད་ད་མོ་ཊ་ད་སྦག་སྦག་ད་པུ་ར་པར་ཀིང་པུ་ར་ཕུལ་རེ་ཤ་ད་རེད། ཁ་ཆར་སྐད་གྲགས་ཆེན་པོ་དེར་ད་ད་ལ་འོ་ཟིག་སྐད་གྲགས་ཆེ་ཤོས། ཨ་ནི་ང་ཚོ་གཞས་མ་དེ་ཚོ་པུ་ར་ཕ་གིར་འགྲོ་ཚར་སོང་ད། ད་ལ་འོ་ཟིག་ཡོད་ནས་མེད་ནས་གཞས་མ་ད་ད་རེས་ཅིག་འཁྲབ་ཀྱི་རེད་འོ་དེ་ལ། ཡ་ད་དེ་ཅིག་སྲིད་ད་ཁོ་ར་སྟེ། གྲ་སྒྲིག་རུ་ཞུ་ཆི་དེ་ཆི་དེ། ག་རེ་གྲ་སྒྲིག་བྱེད་ཀྱི་ཡོད་ད། ད་ཆ་ར་བ་ད། ཇ་དང་ཇུས་དང་ཅིབས་དང་། འདི་བ་ཅིབས་དང་། འོ་དེར་ད། ཁ་སང་ཁོ་ཚོ་གུ་རུབ་ཅིག་དེ་འགྲོ་ཡ་བྱས་རེད། འདི་ཚོ་ཡོང་གི་མེད་ལབ་འདུག་སྔོན་ཆད་ན་བདུན་བརྒྱད་ཡོད་རེད། བུ་མོ་ང་ཚོ་གུ་རུབ་འགྲོ་གི་མེད་ལ་སོ། མ་འགྲོ་ན་བྱས་མེད་རེད། ང་རང་ཚོ་ཡོང་ཤ་ཡིན་ན་ང་རང་ཞིག་སྐྱིད་པོ་བཏང་ན་ཁེ་བཟང་རེད། པར་པར་མཉམ་དུ། ཁ་ཆར་ལ་གསེར་བཙོང་ག་ལས་ཡོད། གསེར་གསེར་དང་གཟི། ཉོ་ཡིན་ན་པེ་ཤ་དེ་བ་ལེ་ཝེ། སི་ངོ་ཡིན་ན་པེ་ཤ་དེ་སི་ངོ་ནེར་ད་དེ། དེ་སི་ངོ་ནེར་ད་ད་ཝེ། ད་ད་ཁོ་མ་ད་ཁོ་ཐུག་མ་ཁོ་ཚོ་མི་མང་པོ་འདུག་ད་ད་རེད་ད་ཁ་ཤ་ལ་མི་ཚོ་དུག་ལོག་རྙིང་པ་ཚོ་ཁོ་ཚོ་གསེར་བཙོང་ག་ལེ་དེ། རེད་ཆ། གསེར་ད། པང་གདན་ཟིག་ཡིན་ན་པང་གདན་ཟིག་ག་ཕེབས་ཤོག་ཟེར། ཁ་ཆག་ལ། ད་དཀོན་མཆོག་གསུམ་ད་ད་ཨ་བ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 ། འདི་མཉམ་དུ་ལ་ཅིབ་སི་ཡོད་དེ་བ་བཙོང་ཡ་ཡོད། པང་གདན་ཧོ་ད་གཅིག་གཉིས་གསུམ་བཞི་ལྔ་པང་གདན་ལྔ་འདུག་གསེར་ག་ཚོད་འདུག་ཆོར་གཅིག་གཉིས་གསུམ་བཞི་ཆ་གཉིས་དང་། གཟི་གཅིག་འདུག་དེ་གཟི་དངོས་གནས་ཆེ། དེ་གཟི་དངོས་གནས་རེད་འདུག་ད་བས། ཨོ། དེ། བཟོ་ཉེས་ན་ཕེབས་ཤོག་གཟི་ཉེས་ན་ཕེབས་ཤོག་ད་དེ་གཅིག་གཟིགས་དང་ང་ཚོ། སུ་ན་ནུ་གི་སྐུ་ཞབས་ཟེར་དེ་ད་རེས་ཁ་ཆག་ལ་ཕེབས་ཤག་ད་ཁ་ཆག་ལ། ད་རེས་ང་ཚོའི་སྐུ་ཞབས་ཟེར། དེ། ཡ་རྒན་རིན་པོ་ཆེ་དེ་ཕེབས་ཤག་རྒན་ལ། བཀྲ་ཤིས་བདེ་ལེགས་རྒན་དེ་ཕེབས་ཤག་དེ། ཚོང་དུ་ཚོང་། དེ་ཚོང་རྒྱག་དེ་ཚོང་། ག་རེ་ཟེར་གི་རྒན། དེ་ད་རེས་དེ་ཚོང་ཡོད་ད་རྒན་ལ། ད་དེ་ཚོང་དེ། ཤོར་རེད། དེ་དངོས་གནས་ད་བྱུ་རུ་བ་བྱུ་རུ་དངོས་གནས་ད་དེ། བྱུ་རུ་དངོས་གནས་ཁོ་རང་། ད་པེ་ཤ་ཚང་མ་པེ་ཤ་རྫོགས་སོང་ད་ངས་ཀ་བཙོང་གི་ཡིན་ལབ་ད་ད། དེ། པེ་ཤ་རྫོགས་སོང་ད་བཙོང་གི་ཡིན། དེ་ཡོང་གི་རེད་ད་ད། མ་ག་དེ་ནས་རྐུ་མ་ཤོར་གི། དེ་དེ་ནས་མ་དེ་ཅིག་ད་དེ་རྒན་ལགས་ལས་ཇུས་ཆུ་ཇུས་རེ་ཆུ། ཇུས་རེ་ཆུ་ཡ། ཇུས་རེ་ཆུ། དེ་གཅིག་སི་གར་སི་གི། གར་སི་གི། ཚོགས་པའི། དེ་གར་སི་གི་རེད། ད་ལྟ་གི་སྐུ་ཞབས་བཙོང་ས་ནས་ཉེ་དེ། ད་དེ་རྫ་དམར་བུ་མོ་ནང་སླེབས་ད་ལོ། དེ་མོ་སེང་གང་ག་ལ་སྐུ། ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། རྫ་དམར་བུ་མོ། འདི་གཞས་འདི་སླེབས་ད། ཚང་མ་ད་ལྟ་ཁོང་ཚོ་པར་རྒྱག་གི་ཡིན་ཟེར་བས་ཤོར་ཤོར་རེད་ད་ད། ཅམ་པ་ལས་ཇོ་ཟེར་པར་རྒྱག་ག་ཅམ་པ། ཅམ་པ་ཟེར་ཡ། དེ། चंबा वाला टूरिस्ट। ये है चंबा का बस। གཞས་གཅིག་གི་ཚབ་མ་ས། གཞས་གཅིག་གི་ཚབ་མ་དཀོན་མཆོག་གསུམ། ཡ་ཅམ་པ་ཟེར་ཡིན་ས་ཅམ་པ་རེད་ཁོང་ཚོ་དེ། Like, share, subscribe कर देना। Like, share and subscribe. वाह। सब्सक्राइब करो ना हमारा, सब्सक्राइब करो। ये है फ्रेंड। Yes, friend. कछार में आके फ्रेंड हो गया। फ्रेंड हमारे चंबा का। Friend from Dalhousie, right? Thank you. Photo ले दोगे आप? ཚར་རེ་མི་འདུག་པ་གཞས་གཅིག་ཚར་མ་ས། ཕྲུག་འགྲོ་འདུག་འདི་ཕྲུག་འགྲོ་འདུག་བེད་ཁོ་ར། གཞས་གཅིག་ཕྱི་རྒྱལ་ལས་མི་འགྲོ། ཡ་ད་དེ། ད་ཐང་ཆེན་དེ་བཞག་པ་ག་གཞས་འཁྲབ་འཁྲབ་འཁྲབ་གི། ཐང་ཆེན་དེ་བཞག་ཁོ་ར་སོང་། ད་ཁ་ཆར་གི་བིའུ་ཅིག་གཟིགས་ད་དེ། ཁ་ཆར་ཟེར་ད་དེ་འདྲ་ཆར་བིའུ། ད་དེ་ག་པར་ཉིན་ཅམ་པ་འདྲ་ཞིག་མ་ཟ་དེ་པར་སི་ཅམ་པ། ཅམ་པའི་ལག་འབྲས་པ་ཀུན་ཤ་དེ་ཚོ་པར། ཚང་མ་ཅམ་པ། དེ། འོ་དེ་ད་ཁོ་ཁ་ཆར་ཞིག་ཝའོ། ཅམ་པ་ཀོ་ལེཇ། ད་དེ་ཅིག་གཟིགས་ད་ཉིན་གུང་ཁ་ལག་ཆུ་ཚོད་3་པ་ཡོལ་ཚར་ཤག་ད། དེ་འདྲ་ད་ཚ་ག་ཚ་ག་ཞིག་ཡོད་རེད་དེ་ལ། ད་ལེ་མོན་ཆེ། ལེ་མོན་རེད་སོང་། ཨ་ནི་གར་དུ་ཤི་ལ་ཨམ་ལེ། ག་ལེ་ཨ་ལུ་ཏར་ཀ། ཇ་བོད་ཇ་འདུག་ཨ་ནི་དེ་བ་ཇུས་འདུག་ཨ་ནི་བི་ཡར་འདུག་བི་ཡར་ཡོད་མ་རེད་ནི་མ། ཚང་མ་འདུག་ད་འདི། འདི་བི་ཡར་ལ་བར་ཁོ་ཐུ་ས། ཨོ་དེ་ད་རེད། ཨོ་མོ་སི་ལ་ཁོ་ལ་བི་ཡར་མ་ཡོད་མ་རེད་ད། མོན་སི་ཊར་དེ་བི་ཡར་རེད་ཁོང་ཚོ་གི། ཨོ་དེ། ཡ་ཡ་ཡ་ཡ། ད་ཁ་ལག་གྲོད་ཁོག་ཞུ་ལྟོགས་ད་ཅིག་ཟ། ये है पहाड़ी खाना, चंबे का। ये चंबे का स्टाफ है सब, स्कूल का। वाह, ये है स्टाफ। पंजाबी गाना, पंजाबी गाना। पंजाबी। चलो, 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 चलो। ओए, चलो। अशुद्धि, अशुद्धि। ཡ་ད་དེ་ཀ་ཅག་ལ་ཆར་པ་བརྒྱབ་སོང་། ད་དེ་པུ་ར་བྲོས་སོང་། ད་དེ་ཚང་མ་བྲོས་སོང་། ད་སྟོང་པ་ཆགས་སོང་བང་དེ། ད་ཕ་གི་ད་ཤིང་ནགས་ཀྱི་ལ་འཛུལ་དེ་པུ་ར། ཚང་མ་ཤིང་ནགས་ཀྱི་འཛུལ་དེ་ཞིག་དེ་ཆར་པ་བརྒྱབ་ར་པུ་ར་ཤིང་ནགས་ཀྱི་འཛུལ་དེ་ཞིག་དེ། ཆར་པ་ད། ད་དེ་ག་ཆར་པ་གི་འཁྲབ་དེ་ཞིག་དེ། ད་ཚུ་ལ་ག་ས་མ་རེད་དེ་ཅམ་པ་ལ་ལས་ཚོ་ཆར་པ་གི་འཁྲབ་དེ་ཞིག་ཆར་པ་རྒྱབ་རོགས་དེའི་མགོ་ལ་སྐོར་དེ་ཤ། དེའི་མགོ་ལ་སྐོར། པུ་ར་པ། ཆར། ཡ་ད་དེ་ཅིག་གཟིགས་དང་། ཉི་མ་དེ་ཁ་ཆར་གྱི་དེ་པ་མཚོ་དེར་འགྲོ་ས་ཟམ་པ་ཞིག་པ་ད་དེ་པར་གཏོར་ཚར་ཤག་ད་དེ་གསར་པ་ཞིག་རྒྱག་ཡ་རེད་ཤག་ཁོང་ཚོ་གི་དེ། ལེན་ཊར་བླུགས་བྱས་རྩིག་པ་རྒྱག་ཟམ་པ་ལོགས་ཀ་བཟོ་ཡ་རེད་ཤག་ཁོང་ཚོ་གི། མཚོ་དེ་ད། ཉ་ལ་ཁྱེད་ཀོ་སྤྲད་ཆོག་མེད་བསམ་གྱིས་ཤག་འདི་སྲིད་དེ། ཧི་མ་ཅལ་ཌྲེ་སི། ཁ་ཆར། ད་ཁ་ཆར་ལ་འདི་འདྲ་རུ་སུ་འདི་ཤ་དེ་མེ་ལ། ཕྲུ་གུ་ཤོམ་ས་ཇ་མིན། འདི་ཇུ་ལ། དེ་གའི་ཇུ་ལ་གཅིག་དེ་སྙིང་རྗེ་ད་དེ། ཚོང་རྒྱག་མཁན་ཆུང་ཆུང་དེ་འདུག་ལ་ཤག་དེ་སྙིང་རྗེ། དེ་ཨེག་ཛི་བི་ཤན་ཅིག་ཞིག་དེ་དེ་ནང་ལོགས། ད་དེ་པོ་དེ་ཁ་ཆར་གྱི་ཟ་ཁང་། འདི་རེད་ད་ཟ་ཁང་། འདྲ་པ། ཟ་ཉལ་ཁང་ཞིག་དེ་རེད་ད། ད་མེ་ལ་རོ་དེ་མི་ཐག་ཐག་དེ་ཁོ་ཚོ་འདམ་ཞིག་བཏང་ཞིག་དེ་གུར་རྒྱབ་འདུག་ཁ་ལག་བཏང་ཞིག་ད་ཁོ་ཚོ་ཁ་ལག་བཏང་ཚར་ཞིག་ད་དུག་སོ་རྒྱག་གི་འདུག་དེ་ཁ་ཆར། ཁ་ལག་དེ་བཟོས་འདུག་ཁོ་ཚོ་འདམ་དང་ཁ་ལག་དེ་བཟོས་ཤག་ད་ལྟ་ཁ་ཤས་ད་ལྟ་ཟ་དེ་ཞིག་འདུག་དེ། འདི་ལྷ་ཁང་དེ་དཔེ་ཁོ་ཚོས་རྩ་ཆེན་པོ་ཞིག་བརྩི་གི་ཡོད་རེད་ད་ཁ་ཆར་གྱི་ལྷ་ཁང་། མན་དིར་འདི།